གསལ་བྱེད་དང་ང་རོ། གི་གུ། ཞབས་ཀྱུ། འགྲེང་བུ། ན་རོ། བསྐྱར་སྦྱང་། ཀ་གི་གུ་ཀི། ཁ་གི་གུ་ཁི། ག་གི་གུ་གི། ང་གི་གུ་ངི། ཅ་གི་གུ་ཅི། ཆ་གི་གུ་ཆི། ཇ་གི་གུ་ཇི། ཉ་གི་གུ་ཉི། ཏ་གི་གུ་ཏི། ཐ་གི་གུ་ཐི། ད་གི་གུ་དི། ན་གི་གུ་ནི། པ་གི་གུ་པི། ཕ་གི་གུ་ཕི། བ་གི་གུ་བི། མ་གི་གུ་མི། ཙ་གི་གུ་ཙི། ཚ་གི་གུ་ཚི། ཛ་གི་གུ་ཛི། ཝ་གི་གུ་ཝི། ཞ་གི་གུ་ཞི། ཟ་གི་གུ་ཟི། འ་གི་གུ་འི། ཡ་གི་གུ་ཡི། ར་གི་གུ་རི། ལ་གི་གུ་ལི། ཤ་གི་གུ་ཤི། ས་གི་གུ་སི། ཧ་གི་གུ་ཧི། ཨ་གི་གུ་ཨི། ཐ་སྙད་བཀླགས་པ། ཀ་གི་གུ་ཀི། ཅ་གི་གུ་ཅི། ཇ་གི་གུ་ཇི། ཉ་གི་གུ་ཉི། མ། ཉི་མ། མ་གི་གུ་མི། ཞ་གི་གུ་ཞི། བ། ཞི་བ། ཞ་གི་གུ་ཞི། མ་གི་གུ་མི། ཞི་མི། ར་གི་གུ་རི། ཤ་གི་གུ་ཤི། བ། ཤི་བ། ཚིག་ཐུང་བཀླགས་པ། ཉ་གི་གུ་ཉི། མ། ཚ། ཉི་མ་ཚ། ཕ། ག་གི་གུ་གི། ན། ཕ་གི་ན། མ་གི་གུ་མི། ལ། ལ། མི་ལ་ལ། ཁ། མ་གི་གུ་མི། ཚ། ཁ་མི་ཚ། བ། ཤ། མ་གི་གུ་མི། ཟ། བ་ཤ་མི་ཟ། ལ། ལ། ཤ་གི་གུ་ཤི། ལ་ལ་ཤི། ཤ། མ་གི་གུ་མི། ཟ། ཤ་མི་ཟ། ཚིགས་བཅད་བཀླགས་པ། ས། ཆ། ཕ། ག་གི་གུ་གི། ན་གི་གུ་ནི། ས་ཆ་ཕ་གི་ནི། ཉ་གི་གུ་ཉི། མ། ཚ། བ། འ་གི་གུ་འི། ས། ཉི་མ་ཚ་བའི་ས། ཉ། ཤ། མ་གི་གུ་མི། ཟ། ན། ཉ་ཤ་མི་ཟ་ན། བ། ཤ། ག་ལ་ཟ། བ་ཤ་ག་ལ་ཟ།